ཤར་ཤར་ཤར་འཛུལ་ར་འཛུལ་ར་ཆིག་མ་དག་ཡ་ད། ད་ལྷན་རྒྱས་ཉིན་གུང་བདེ་ལེགས། ཨོ་ཉིན་གུང་བདེ་ལེགས་ལ། ཉིན་གུང་བདེ་ལེགས། ཡ། ཡ་སོ་ཅིག་སྤུར་གེ་ཧི་ཡ་བེ་བེན་ཅི། གར་བྱེད་ས། གལ་ནམ་ཟླ་གྲང་མོ་དེ་དེ་མི་འདུག་ཡ་ད་བཟོད་པའི་ལེའུ་དང་བཟོད་པའི་ལེའུ་ལས་ར། བཟོད་པའི་ལེའུ་ལས་ད་ང་ཚོ་འདི་རྫོགས་ཡིན་པ། ལེའུ་ལྔ་པ་རྫོགས་སོང་ཁ་སང་། རྫོགས་ཡིན་པ། རེད་ཡ། ད་བཟོད་པའི་ལེའུ་ལས་ད། ད་སྤྱོད་འཇུག་གི་ལེའུ་ནམ་རྒྱུན་བགོ་བཤའ་རྒྱབ་སྟངས་བྱོས་ཨ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར། ད་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པའི་ཆེད་དུ་ལ་ཡ། ལེའུ་གསུམ་དེ་ག་རེ་ལབ་ན། ཨ་ནི། ཕན་ཡོན་གྱི་ལེའུ་ལེའུ་དང་པོ། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ། ལེའུ་གསུམ་པ་དེ་ཡོངས་སུ་བཟུང་བའི་ལེའུ་ཟེར། ད་འདི་གསུམ་དེ་ཚར་བ་བྱས། ད་བྱང་ཆུབ་ཀྱི་སེམས་སྐྱེས་བཞག་རྒྱུ་འདི་ཉམས་བཅུག་མཁན་འདི་སུ་རེད་ལབ་ན་ཉོན་མོངས་རེད་བ། ཉོན་མོངས་འདིའི་ནང་སྡུག་ཤོས་འདི་ཁོང་ཁྲོ་རེད། ཉོན་མོངས་ལ་སྤྱིར་བཏང་གི་ཉོན་མོངས་ལ་གཉེན་པོ་བསྟེན་ཡ་ཆེད་དུ་ལ་ལེའུ་བཞི་པ་བག་ཡོད། ལེའུ་ལྔ་པ་ཤེས་བཞིན་གྱི་ལེའུ་བྱས། ད་འདི་གཉིས་ཚར་བ་རེད། ད་ཉོན་མོངས་ནང་ནས་སྡུག་ཤོས་བྱང་ཆུབ་ཀྱི་སེམས་ཉམས་བཅུག་མཁན་འདི་ཁོང་ཁྲོ་ཆགས་ཡོད། ཁོང་ཁྲོ་ལབ་ཡ་དེ་གཞན་ལ་ཕན་པའི་བསམ་བློ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་ས་ཁོང་ཁྲོ་ལབ་ཡ་དེ་གཞན་ལ་གནོད་པའི་བསམ་བློ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཞན་ལ་ཕན་པའི་བསམ་བློ་རེད། བྱས་ཙང་གཞན་ལ་གནོད་པའི་བསམ་བློ་དེ་གིས་གཞན་ལ་ཕན་པའི་བསམ་བློ་དེ་ལ་ཡ་ཁ་ཐུག་གནོད་ཀྱི་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཁ་ཐུག་ཕར་མེད་པར་བཟོས་བཅུག་མཁན་གཅིག་ད་སྡུག་ཤོས་དེ་ཁོང་ཁྲོ་ཡིན་ཙང་ད་ཁོང་ཁྲོ་གི་ཨ་ནི་ཁོང་ཁྲོ་ཆུང་རུ་བཏང་ཡ་ད་ཁོང་ཁྲོ་མེད་པར་བཟོ་ཡ་ད་ཁོང་ཁྲོ་གི་གཉེན་པོ་ལ་ཡ་ཨ་ནི་བཟོད་པའི་ལེའུ་ཟེར་ཡ་དེ་ལེའུ་དེ་གསུངས་པ་རེད། ད་ལྟ་ང་ཚོ་ད་བཟོད་པའི་ལེའུ་དེ་རིང་ནས་མར་འགོ་བཙུགས་ཡ་རེད། ད་བྱང་ཆུབ་ཀྱི་སེམས་མ་ཉམས་པ་མ་ཟད་གོང་ནས་གོང་དུ་སྤེལ་ཡ་ལ་ཡ་ལེའུ་གསུམ་ཡོད་རེད། འདི་ག་རེ་ལབ་ན་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། ལེའུ་དགུ་པ་ཤེས་རབ་ཀྱི་ལེའུ་ཟེར་ད་འདུག་སེ་རེད། ལེའུ་དགུ་གསུངས་བཞག་རྒྱུ་གི་མཐའ་མ་དེ་ལ་ཡ་ལེའུ་གཅིག་ཡོད་རེད། འདི་བསྔོ་བའི་ལེའུ་རེད། ལེའུ་དགུ་གསུངས་པའི་དགེ་བ་ག་རེ་བསགས་ཡོད་ན་དགེ་བ་འདི་བསྔོ་བའི་གི་ཆེད་དུ་ལ་ལེའུ་གཅིག་བསྔོ་བའི་ལེའུ་ཟེར་ནས་གསུངས་བཞག་ཡོད་རེད། བྱས་ཙང་སྤྱོད་འཇུག་གི་ལེའུ་10་དེ་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་སྐབས་སུ་བབ་པ་ལེའུ་10་པ། ལེའུ་10་པ་ལ་ལེའུ་དྲུག་པ་ཨ་ནི་བཟོད་པའི་ལེའུ་དེ་མར་ཞུ་ཡ་བྱས། ད་ལེའུ་དྲུག་པ་བཟོད་པ་བསྟན་པ་ཟེར་གསུངས་འདུག་ད་བཟོད་པའི་ལེའུ་གི་ཚིགས་བཅད་དང་པོ་འདིར་ད་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་དང་ལེགས་སྦྱངས་བྲིས་དང་ལེགས་སྤྱད་དེ། ལེགས་པར་སྤྱད་པ་ཟེར། ལེགས་སྤྱད་གང་ཡིན། འདི་དག་ཆ་ནོར་འདི་བཞག་ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་འདི་ཚིགས་བཅད་འདི་ངས་ཁྱེད་རང་ཚོ་ལ་སྔོན་མ་ནས་མང་པོ་ཞེ་པོ་ཅིག་ངའི་ཁ་ནས་མར་མང་པོ་ཞེ་པོ་ཅིག་བཏོན་ཡོད་རེད་ལ། ཨ་ནི་ཁྱེད་རང་ཚོ་འདི་སྔོན་ལ་ངས་ཕ་གི་སེམས་སེམས་བྱུང་གི་རྣམ་གཞག་འགྲེལ་བཤད་རྒྱག་པའི་སྐབས་འདི་ལ་ཨ་ནི་རྩ་ཉོན་དྲུག་སྐབས་འདི་ལ་ཁོང་ཁྲོ་འགྲེལ་བཤད་རྒྱག་ཡིན་པ། ཨ་ནི་ཁོང་ཁྲོ་ཟེར་ཡ་དེ་སྐྱེ་བ་ཡིན་ན་ཨ་ནི་བསྐལ་པ་སྟོང་དུ་བསགས་པའི་ཨ་ནི་སྡིག་པ་དེ་གི་དེ་ག་ས་སྡིག་པ་ལ་དེ་ཞིག་དགེ་བ་དེ་གི་དེ་ཁོང་ཁྲོ་གཅིག་གིས་འཇོམས་འགྲོ་གི་རེད་ཟེར་ཚིགས་བཅད་དེ་ད་འདི་རེད། འདི་ཚིགས་བཅད་འདི་ན་གསལ་པོ་ཐོན་གྱི་འདུག་བསྐལ་པ་སྟོང་དུ་བསགས་པ་ཡི་སྦྱིན་པ། བསྐལ་པ་སྟོང་དུ་བསགས་པའི་སྦྱིན་པ་བཏང་བཞག་རྒྱུའི་དགེ་བ་ཡིན་ན་འདྲ་འདུག་བདེ་གཤེགས་ལ་མཆོད་པ་ཕུལ་བའི་ས་ཡབ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བའི་དགེ་བ་ཡིན་ན་འདྲ་འདུག་ལེགས་སྤྱད་གང་ཡིན། ལེགས་སྤྱད་ཟེར་ན་ལེགས་པར་སྤྱད་པ་ཟེར་ན་དགེ་བ་བྱས་པ། དགེ་བ་ག་འདྲ་རིགས་བསགས་པ་ཡིན་ན་དེ་ཀུན་ཀྱང་ཁོང་ཁྲོ་གཅིག་ཟ་འོང་དུས་ཙམ་པ་ལ་ཁོང་ཁྲོ་གཅིག་གིས་ཚང་མ་འཇོམས་འགྲོ་གི་རེད་ཅེས་གསུངས། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུངས་པ་རེད་ད། ད་ཚིག་ནང་གསལ་པོ་ཞུ་དུས་ད་ད་སངས་རྒྱས་ཀྱི་མདོ་ཡི་ནང་ལོགས་ལ་གསལ་པོ་ཞུས་ཡོད་རེད། མདོ་ཡི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། སངས་རྒྱས་ཀྱི་བཟོད་པའི་ལེའུ་ཁ་ཐུག་ལ་ཡང་བཟོད་པའི་ཕར་ཕྱིན་གསུངས་པའི་ཁ་ཐུག་ལ་ཡང་ཨ་ནི་ག་རེ་ཟེར་བ་རེད། དགེ་སློང་དེ་གས་ཨ་ནི་ཕྱག་ཅིག་འཚལ་བ་ཡིན་ན། ཕྱག་འདུག་འཚལ་རོ། བརྐྱང་ཕྱག་འཚལ་བ་ཡིན་ན། དགེ་སློང་འདི་གི་གཟུགས་པོ་གི་ས་ཆ་ག་ཚོད་བརྩེགས་པ་ཡིན་ན་ས་འདི་གི་རྡུལ་ཕྲན་ཕྲ་མོ་རེ་རེ་ལ་ཡ་ཨ་ནི་དཔག་ཚད་སྟོང་ལ་མར་རྡུལ་ཕྲན་ཕྲ་མོ་དེ་མར་བརྩིས་ནས་དཔག་ཚད་སྟོང་གི་ཨ་ནི་རྡུལ་ཕྲན་ད་གྲངས་ཀ་བརྒྱབ་ནས་རྡུལ་ཕྲན་རེ་རེ་ལ་ཡ་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་ལེན་ཡག་གི་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད་ཟེར། དགེ་སློང་གི་ཕྱག་འཚལ་བའི་ཕན་ཡོན་དེ་ལ་འདི་གསུངས། དགེ་སློང་གཅིག་རེད་ད་ཡ། འདི་འདྲ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་དགེ་སློང་དེ་ཚོ་ཕྱག་མང་པོ་ཞིག་འཚལ་གྱི་ཡོད་རེད། སྐྱེ་བ་རྗེས་མ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་མཁན་མི་འདུག་ཨ། ཨ་ནི་ག་རེ་བྱས་སོང་རེད་ཟེར་ནས་ག་ཟེར་བ་རེད། སངས་རྒྱས་ལ་ཡང་དྲི་བ་དེ་ཞུས་དུས་སངས་རྒྱས་ཀྱིས་འདི་ལ་ལན་འདྲ་བོ་དེ་ག་རེ་གནང་བ་རེད་ ཞུས་པ་ཡིན་ན་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ལབ་ན། ཨ་ནི་ཁོང་ཁྲོ་ཟ་ཐེངས་རེ་རེ་ལ་ཡ་དགེ་བ་རླབས་ཆེན་པོ་ག་ཚོད་བསགས་ཡོད་ན་བསགས་ཡོད་པ་ཡིན་ན་འདི་གའི་ཚང་མ་མར་འཇོམས་འགྲོ་གི་རེད་ཅེས་གསུངས་པ་རེད། འོ་ད་དེ་འདྲ་རེད། ད་ང་ཚོ་དགེ་བ་ཡ་ཉི་མ་རེ་རེ་ལ་ཡ་དགེ་བ་ཡ་བསགས་རྒྱུ་ཕར་བཞག་མར་ཨ་ནི་ག་ལབ་རེད། དགེ་བ་གང་ག་མར་བཅོམ། ཁོང་ཁྲོ་རེ་རེ་བསགས་ནས་དགེ་བ་གང་ག་མར་བཅོམ་བཞག་ན་ཕངས་པོ་ཞེ་དྲག་རེད་བ། བྱས་ཙང་ང་རང་ཚོ་མི་ཁ་ཤས་ཁོང་ཁྲོ་བསྟན་ཡ་ལ་དགའ་བོ་ཞེ་པོ་བྱེད་མཁན་དེ་མི་འདུག་མི་ལ་ཁོང་ཁྲོ་སྟོན་ལ་རྫིག་པོ་ཞེ་པོ་བྱེད་པའི་ཁུལ་འདྲ་བོ་བྱེད། མི་ཁ་ཤས་ད་ག་རྩེད་མོ་འདྲ་བོ་ཏོག་ཙམ་རྩེ་དུས་ལམ་སང་ཁོང་ཁྲོ་ཟ་ཡ་འདྲ་བོ་དེ་འདྲ་བྱེད། ཁོང་ཁྲོ་ཟ་ཡ་དེ་མི་ཚེ་གི་དབྱིངས་འདྲ་བོ་ཞིག་བརྩི་མཁན་དེ་འདྲ་འདུག་དེ་འདྲ་གནང་རྒྱུ་ཡོད་མ་རེད་ཞུ་ཡ་ཡིན། ད་དེ་ཁོང་ཁྲོ་གི་ཉེས་དམིགས་དེ་དང་པོ་གསུངས་འདུག་བཟོད་པ་སྒོམ་དགོས་ཡ་གི་དང་པོ་ཁོང་ཁྲོ་གི་ཉེས་དམིགས་དེ་གསུངས་འདུག་ད་ཁོང་ཁྲོ་གི་ཉེས་དམིགས་དེ་ལ་གཉིས་ཡོད་ད། ང་རང་ཚོ་མ་མཐོང་ཡ། དཔེར་ན་དགེ་བ་འཇོམས་ཀྱི་རེད་ལབ་དེ་སུ་ཅིག་མཐོང་གི་ཡོད་མ་རེད། མ་མཐོང་ཡ་ཉེས་དམིགས་དེ་ད། འདིར་ད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་འདི་དབུ་མ་འཇུག་པ་ཡི་ནང་ལོགས་ནམ་རྒྱུན་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་དཔའ་གཞན་དག་ཅིག་ལ་ཁྲོ་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་དཔའ་རང་ལས་ཡོན་ཏན་ལྷག་པ། རང་ལས་རྟེན་མཐོ་བ་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་གཅིག་ལ་ཡང་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་ཁ་ཟས། བསྐལ་པ་སྟོང་གི་ཨ་ནི་དགེ་བ་འཇོམས་ཀྱི་རེད། ཨ་ནི་རང་དང་ཡོན་ཏན་མཉམ་པ་གཅིག་གིས་བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་བསྐལ་པ་ག་ལབ་རེད། མར་དུ་བསྐལ་པ་ག་ཟེར་བ་རེད། སྟོང་དང་ཁྲི་དང་འབུམ་ཞེས་གསུངས་ར། བསྐལ་པ་འབུམ་གྱི་བྱང་ཆུབ་ག་ལབ་རེད། རང་དང་ཡོན་ཏན་ལྷག་པ་འདི་གིས་ཨ་ནི་ག་ལབ་རེད། བྱང་ཆུབ་སེམས་དཔའ་ལ་ཁྲོ་བ་ཡིན་ན་བསྐལ་པ་འབུམ་བྱས། དེ་ནས་མར་རང་དང་ཡོན་ཏན་མཉམ་པའི་གི་བྱང་ཆུབ་སེམས་དཔའ་གཅིག་ལ་ཁྲོ་བ་ཡིན་ན་བསྐལ་པ་ཁྲི་ཟེར། རང་དང་ཡོན་ཏན་དམའ་བའི་གི་ད་བྱང་ཆུབ་སེམས་དཔའ་གཅིག་ལ་ཁྲོ་བ་ཡིན་ན་བསྐལ་པ་སྟོང་ཟེར། ད་འདུག་བྱས་ནས་མར་འགྲེལ་བཤད་རྒྱབ་སྟངས་ཅིག་ཡོང་བསྡད་ཀྱི་འདུག་འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཤག་ཞུ། ཏོག་ཙམ་ཞུ་བ། ད་ངས་རླུང་འཁོར་འདི་ཏོག་ཙམ་ཆུང་རུ་བཏང་ན་མ་གཏོགས། རླུང་འཁོར་འདི་ཤུགས་ཆེ་དྲགས། འོ་ཡ། ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཡ། ད་དེ་ནས་ཚིགས་བཅད་གཉིས་པ་དེ། བཟོད་པའི་ལེའུ་ཚིགས་བཅད་གཉིས་པ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་ང་ཚོ་སྡིག་པ་གི་ནང་ལོགས་ལ་ཕར་བརྩི་བ་ཡིན་ན་ཁོང་ཁྲོ་ནང་བཞིན་གྱི་སྡིག་པ་ཅིག་ཡོད་མ་རེད་ཟེར། ད་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་གསུངས་འདུག་བཟོད་པ་ལྟ་བུའི་དཀའ་ཐུབ་མེད། ཨ་ནི་དགེ་བ་སྒྲུབ་ཡས་འདྲ་བོ་བྱས་ན། དགེ་བ་བསགས་ཡས་ནང་ལ་དཀའ་ལས་ཁག་ཤོས་དེ་བཟོད་པ་སྒོམ་ཡས་དེ་རེད་ཟེར། ད་བཟོད་པ་སྒོམ་ཡས་དེ་དཀའ་ལས་ཁག་ཤོས་ཅིག་ཆགས་ཀྱི་ཡོད་རེད། བྱས་བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར། དཀའ་ཐུབ་ཟེར་ན་ང་ཚོ་དཀའ་ལས་ཁག་པོ་ཟེར་ཡས་དེ་ར། དཀའ་ཐུབ་ཟེར་ཡས་དེ་མེད། དེ་འདྲ་ཡིན་ཙང་ཟེར་བ་རེད། དེ་འདྲ་ཡིན་ཙང་དེ་བས་བཟོད་ལ་ནན་ཏན་དུ། ཨ་ནི་བཟོད་པ་སྒོམ་ཟེར་དེ། ཨ་ནི་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་སྒོམ་དགོས་རེད་མ་གཏོགས། རེད་བ། ཐབས་ལམ་གཅིག་རང་གཅིག་བེད་སྤྱོད་བཏང་ནས་བཟོད་པ་སྒོམ་བསྡད་པ་ཡིན་ན་དགའ་རབ་བཟོ་ནས། ཐབས་ལམ་གཅིག་འདི་གིས་ཨ་ནི་ཁོང་ཁྲོ་བརླག་ཁྱེར་ཐུབ་མ་རེད་ཟེར་ད། ཁོང་ཁྲོ་མེད་པ་བཟོ་ཡ། ཁོང་ཁྲོ་ཕར་མེད་པ་བཟོ་ཡ་ལ་ཡ་བཟོད་པ་སྒོམ་དགོས་རེད་དེ། བཟོད་པ་འདི་ལམ་ཁ་ཐབས་ལམ་སྣ་ཚོགས་ཀྱི་ཕར་རྒྱབ་རྟེན་བྱས་ནས་སྒོམ་དགོས་རེད་མ་གཏོགས། ཐབས་ལམ་གཅིག་རང་གཅིག་བེད་སྤྱོད་བཏང་ནས་ཨ་ནི་ཁོང་ཁྲོ་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ག་འགྲོ་ན། ཨ་ནི་ཁོང་ཁྲོ་འདི་མེད་པ་ཆགས་ཡ་ཡོད་མ་རེད་ཅེས་གསུངས། བྱས་ཙང་ཁོང་ཁྲོ་མེད་པ་བཟོ་བ་ལ་རྒྱུ་མཚན་དང་བཅས་པ་དང་ཐབས་ལམ་འདྲ་མི་འདྲ་མང་པོ་ཅིག་བེད་སྤྱོད་བཏང་ནས་ཨ་ནི་བཟོད་པ་སྒོམ་ན། ཨ་ནི་བཟོད་པ་སྒོམ་པ་དེ་རེད་དེ། བཟོད་པ་སྒོམ་སྟངས་ཀྱི་ཐབས་ལམ་དེ་ལ་འདྲ་མི་འདྲ་མང་པོ་ཅིག་བྱས་པའི་སྒོ་ནས་སྒོམ་གྱི་ཡིན་ན། ཨ་ནི་ཁོང་ཁྲོ་དེ་མེད་པ་བཟོ་ཐུབ་རེད། དེ་འདྲ་ཡིན་ཙང་བཟོད་པ་ལ་ཡང་ནན་ཏན་བྱས་ནས། ནན་ཏན་བྱས་ནས་སྒོམ་དགོས་རེད་ཟེར་ཡ་དེ་གི་དོན་དག་ག་རེ་གསུང་དགོས་རེད་ཟེར་ན། ནན་ཏན་ཟེར་ཡ་དེ་ག་རེ་གསུང་དགོས་ན། ང་ཚོ་འདི་འདྲ་འདུག་མི་ཁ་ཤས་དེ་རིང་བཟོད་པ་སྒོམ་གྱི་ཡོད་ཟེར་ཁ་བྱས། ཨ་ནི་སང་ཉིན་དེ་བ་ལ་མི་མཉམ་དུ་རྒྱབ་འདྲེ་ཤོར་སོང་ན་བཟོད་པ་སྒོམ་མ་ཐུབ་ན། འོ་ད་བཟོད་པ་ཡོང་ས་མ་རེད། ད་གཡུག་ཤོག་ལབ་ནས་གཡུག་བཞག་མཁན་དེ་འདྲ་ཡོད་ར། ཐང་ཆད་འགྲོ་ཡ་དེ་འདྲ་མ་བྱེད། ནན་ཏན་བྱས་ནས་སྒོམ་དགོས་རེད་ཟེར། དེ་རིང་ཉི་མ་གཅིག་མ་ཡོང་པ་ཡིན་ན་ལམ་སང་ཁོ་རང་ཡོང་མ་རེད་ཟེར་གཡུག་བྱེད་ཡ་མ་བྱེད། དང་པོ་དུས་ཚོད་འདྲ་བོ་བཏང་ནས་ཉི་མ་གཅིག་སྒོམ། གཉིས་སྒོམ། དེ་ནས་ཟླ་བ་གཅིག་སྒོམ། བདུན་ཕྲག་ག་ལ་བར་ཟླ་བ་གཉིས་སྒོམ། ལོ་གཅིག་གཉིས་སྒོམ། དགའ་རབ་བཟོ་ནས་བཟོད་པའི་གི་འབྲས་བུ་དེ་ཡོང་གི་རེད་མ་གཏོགས། ལམ་སང་ཁོ་རང་དེ་རིང་བྱས་པ་དང་། ཨ་ནི་དེ་རིང་བཟོད་པ་སྒོམ་པ་དང་སང་ཉིན་ལམ་སང་ཁོ་རང་ཨ་ནི་རྦད་དེ་ཁོང་ཁྲོ་མི་ཡི་གཟར་མགོ་ཐག་སར་གཞུས་ན། ཨ་ནི་ལན་གཅིག་རྒྱག་མ་ཐུབ་བསྡད་ཐུབ་ཡ། སེམས་པ་ཞི་བདེ་བག་ཕེབས་བྱས་བསྡད་ཐུབ་ཡ་དེ་འདྲ་ཡོང་མ་རེད་བ། བཟོད་པ་སྒོམ་ཐུབ་ཡ་དེ་འདྲ་ཡོང་མ་རེད་ཅེས་གསུངས། དེ་ཚོ་བཟོད་པ་འདི་ནན་ཏན་བྱས་ནས་སྒོམ་དགོས་རེད་ཅེས་གསུངས། སྒོམ་ཡ་ཉམས་ལེན་བྱེད་ཀྱི་ཡིན་ན་བཟོད་པའི་ཉམས་ལེན་འདི་ནན་ཏན་བྱེད་དགོས་རེད། ད་ནན་ཏན་གཅིག་པོ་གིས་འགྲིག་གི་མ་རེད། འདིའི་སྒང་ལ་ག་རེ་དགོས་རེད་ལབ་ན། ཐབས་ལམ་འདི་ཡ་ཁོང་ཁྲོ་མར་མེད་པ་བཟོ་ཡ་གི་ཐབས་ལམ། བཟོད་པ་འདི་ག་འདྲ་དགོས་ལབ་ན། ཐབས་ལམ་སྣ་ཚོགས་ཤིག་དགོས་རེད་ཟེར། ད་ སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་དོན་དག་འདིར་ད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། འོ་ད་འདི་སོ་རེད། འོ་ད་འདི་ད་ང་ཚོ་ཁོང་ཁྲོ་གི་ཉེས་དམིགས་འདི་ང་ཚོ་མི་ཚེ་ནང་ལ་མཐོང་ཡ་མེད་པའི་ཁོང་ཁྲོ་ད་བསྐལ་པ་སྟོང་དུ་བསགས་པའི་སྡིག་པ་ཁ་སང་དགེ་བ་འདི་ག་འཇོམས་འགྲོ་རེད་ཟེར་འདི་ང་ཚོ་མི་ཚེ་ནང་མཐོང་ཡ་མེད་པའི་ཁོང་ཁྲོ་གི་ཉེས་དམིགས་འདི་རེད། ད་མཐོང་ཡ་ཡོད་པའི་ཁོང་ཁྲོ་གི་ཉེས་དམིགས་འདི་ག་རེ་ལབ་ན་ད་འདི་རེད། ཚིག་འདི་ངས་ཁྱེད་རང་ཚོ་ཚིགས་བཅད་འདི་སྔོན་མ་ངས་བཏོན་ཚར་ཡིན། ད་ཁོང་ཁྲོ་འདི་རེད། ད་ཞེ་སྡང་ཟུག་རྔུས་སེམས་ཆགས་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མེད་འགྱུར། འོ་ད་ཞེ་སྡང་ཟེར་དེ་ང་རང་ཚོ་ལ་ཡ་སྐྱེ་བ་ཡིན་ན་ཟེར། ད་ཚིག་འགྲེལ་རོ་རྒྱག་ཡིན་ན་ཞེ་སྡང་གི་ན་ཟུག་དེ་སེམས་ལ་འཆང་བ་ཡིན་ན། འཆང་བ་ཟེར་ན་ལག་པ་འཆང་ཟེར་དེ་ར། དེ་ནང་བཞིན་ཞེ་སྡང་གི་ན་ཟུག་དེ་ཁྱེད་རང་གི་སེམས་ལ་སྐྱེ་བ་ཡིན་ན་ཟེར་བ། འཆང་བ་ཟེར་ན་དོན་དག་རྡོག་རྡོག་དེ་ཁོང་ཁྲོ་སྐྱེ་བ་ཡིན་ན་ཟེར་བ། ད་ཁོང་ཁྲོ་ཟེར་དེ་སྐྱེ་བ་ཡིན་ན་ག་རེ་ཟེར་བ་ན། ཡིད་ནི་ཞི་བ་ཉམས་མི་མྱོང་། སོ་སོའི་གི་སེམས་དེ་ཞི་བདེ་བག་ཕེབས་ཡོད་མ་རེད། འཁྲུག་འགྲོ་གི་རེད། སེམས་དེ་འཁྲུག་འགྲོ་གི་རེད། དགའ་དང་བདེ་བ་མི་ཐོབ་ལ། འོ་ཚེ་འདི་ལ་ཡང་སྐྱིད་པ་ཅིག་དང་དགའ་བོ་ཅིག་ཡོང་མ་རེད། ཚེ་རབས་རྗེས་མ་འདི་ལ་ཡང་འབྲས་བུ་བདེ་བ་ཅིག་ཐོབ་ཡ་ཡོང་མ་རེད། དགའ་དང་བདེ་བ་མི་ཐོབ་ལ་ཟེར་དོན་དག་འདི་རེད། གཉིད་མི་འོང་ཞིང་བརྟན་མེད་འགྱུར་ལབ་དུས། གཉིད་མི་འོང་ཞིང་གནས་སྐབས་ལ་ག་རེ་ཡོད་རེད་ལབ་ན། ང་རང་ཚོ་མི་ཚེ་འདི་ནང་ལ་གཉིད་ཡིན་ན་སྐྱིད་པོ་ཁུག་མ་རེད་ཟེར། ད་ཁོང་ཁྲོ་སྡུག་ཅག་ཟ་མཁན་གྱི་མི་འདི། ད་ན་ང་ཡིན་ན་ད་ཡིན་ན་ངས་ལན་རྒྱབ་མ་ཐུབ་པ་དེ་ང་དངོས་གནས་ཨ་མའི་བུ་མ་རེད་བསམ་ས་འདྲ་ཞིག་ང་ཨ་མའི་བུ་མོ་མ་རེད་དྲན་ནས། ད་ཡིན་ན་ངས་ལན་ཅིག་མ་སློག་ན་ང་འགྲིག་མ་སོང་བསམ་བསམ་དྲན་ནས། དེ་ནས་རྦད་དེ་ཉལ་ཁྲི་སྒང་ལ་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་བྱས་ནས་གཉིད་ཡིན་ན་སྐྱིད་པོ་ཁུག་མ་རེད་ཅེས་གསུངས་པ་རེད་ད། གཉིད་མི་འོང་ཞིང་། བརྟན་མེད་འགྱུར་ལབ་དུས་སེམས་དེ་བརྟན་པོ་མེད་པ་ཆགས་འགྲོ་གི་རེད་ཟེར། ད་ང་ཚོ་སེམས་དེ་བརྟན་པོ་མེད་པ་ཆགས་འགྲོ་གི་རེད་ཟེར། སེམས་པ་འཁྲུག་འགྲོ་ལ་ད་བརྟན་མེད་ཟེར་ཆགས་འགྲོ་གི་རེད། བྱས་ཙང་སྐུ་མདུན་གྱིས་ག་དུས་ཡིན་ན་གསུང་གི་འདུག་དགྲ་ལ་ཡ་ལན་ཞིག་རྒྱག་དགོས་ན་སེམས་པ་དེ་བརྟན་པོ་བྱེད་དགོས་རེད། ཁོང་ཁྲོ་ཟ་རྒྱུ་མ་རེད་གསུང་གི་འདུག་སེམས་པ་ལྷོད་ལྷོད་བྱས་ནས་ཨ་ནི་དགྲ་བོ་འདི་གི་ཞན་ཆ་དེ་ཕར་བསམ་བཏང་དགོས་རེད་གསུངས་འདུག་སྐུ་མདུན་གྱིས། ཞན་ཆ་ཟེར་ན་ཨིན་ཇི་གི་ཚིག་ལ་ཞུས་ན་ཝིག་ནེས་ལབ་ཡ་ཅིག་ར། དགྲ་བོ་འདི་གི་ཝིག་ནེས་དེ་ནས་ཕར་ཟིན་ནས། དགྲ་བོ་འདི་གི་ཞན་ཆ་ག་རེ་འདུག་དེ་ནས་ཟིན་ནས་ཨ་ནི་དགྲ་བོ་འདི་ལ་ལན་སློག་གི་ཡིན་ན་དགྲ་བོ་འགུལ་སྐྱོད་བཏང་ཡ་མེད་མཁན་ཅིག་བཟོ་ཐུབ་ཡ་གི་ཡོད་རེད། བྱས་ཙང་ང་ཚོ་དགྲ་བོ་ལ་ལན་སློག་དགོས་ཀྱི་ཡོད་ན་ཡང་ཁོང་ཁྲོ་ཟ་རྒྱུ་མི་འདུག་ཟེར་ནས་སྐུ་མདུན་གྱིས་ག་དུས་ནས་གསུངས་དང་། ཁོང་ཁྲོ་ཟ་ནས་ལན་སློག་ག་འགྲོ་ག་བྱས་ན། དགྲ་བོ་འདི་སོ་སོ་གི་འཆར་གཞི་སྐྱེ་ཡོད་མ་རེད་བ། སེམས་པ་ལྷོད་ལྷོད་མེད་རེད། འཆར་གཞི་གཏིང་ལོང་བྱུང་ཡོད་མ་རེད། ལན་སློག་ག་འགྲོ་ག་བྱས་ན། དགྲ་བོ་འདི་སོ་སོ་ལས་ལྷག་པ་སྟོབས་ཆེ་བ་ཅིག་ཡོད་ན་སོ་སོ་ཉེས་རྡུང་དྲག་མ་རག་ཡ། སོ་སོ་གྱོང་ཆེན་པོ་ཅིག་རག་ཡ། འོ་འདི་འདྲ་ཅིག་ཆགས་འགྲོ་ག་བྱས་ཙང་དགྲ་བོ་ལ་ལན་སློག་མཁན་ཅིག་ཡིན་པ་ཡིན་ན་ཁོང་ཁྲོ་ཟ་ན་ད་སྡུག་གྱོང་རེད་ཤག་དེ་ལས་སེམས་པ་ལྷོད་ལྷོད་བྱེད་དགོས་འདུག་བྱས་ནས་སྐུ་མདུན་ག་དུས་ནས་གསུངས་བསྡད་འདུག་འོ་ད་འདི་གནད་འགག་འདྲ་བོ་དེ་དེ་ལ་ཐུག་བསྡད་ཡོད་ས་རེད་ཞུ་ཡ་ཡིན། འོ་དེར་གཉིད་མི་འོང་ཞིང་བརྟན་མེད་འགྱུར་ཟེར་དོན་དག་དེ། ད་འདི་ནས་འདིར་གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་གིས་ཀྱང་དང་ལྡན་པའི། རྗེ་དཔོན་དེ་ལ་གསོད་པར་དགོས། ཅེས་གསུངས་དང་། དེ་ཡི་མཛའ་བཤེས་སྐྱོ་བར་བྱེད། སྦྱིན་པའི་བདུད་ཀྱང་བརྟེན་མི་ཤེས་གསུངས། བྱས་ཙང་གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ་ཟེར་དོན་དག་ག་ལ་གོ་བ་རེད་ཟེར་ན། སོ་སོ་ལ་ཡང་ནོར་གྱི་བཀའ་དྲིན་བསྐྱངས་བཞག་རྒྱུ། ང་རང་ཚོ་དྲིན་གྱི་བཀའ་དྲིན་དཔེར་ན་ང་ཚོ་ཕ་མ་ཟེར་ཡ་དེ་འདྲ་ར། ཕ་མ་ང་ཚོ་ཆུང་ཆུང་སྒང་ནས་རྒྱུ་ནོར་ལོངས་སྤྱོད་ཀྱི་ཡིན་ན་འདྲ་འདུག་འཕྲོད་བསྟེན་གྱི་ཆ་ནས་ཡིན་ན་འདྲ་འདུག་གང་ཅི་གི་ཐད་ནས་ང་ཚོ་ཕ་མ་གིས་བསྐྱངས་བཞག་ཡོད་ར། ཕ་མ་ཡིས་ང་ཚོ་ལ་བསྐྱངས་བཞག་ཡོད་ར། ཡིན་ནའང་ང་ཚོ་ཁོང་ཁྲོ་ཅིག་ཟ་དུས་ཕ་མ་གིས་ལོ་20་30་ཨ་ནི་ག་ལ་བར་སོ་སོ་ལ་ཡི་བྱམས་པོ་བྱས་བཞག་ཡོད་རེད། དཔེར་ན་ཁྱེད་རང་ཚོ་འདྲ་བོ་ཆ་བཞག་ན་མང་ཆེ་ལོ་20་རེད། ད་ལོ་20་ཡན་ཡོད་འདུག་བ་རེད། ཕ་མས་ཀྱིས་ད་ལྟ་བར་དུ་གསོ་སྐྱོང་བྱས་ནས་དཀའ་ལས་བརྒྱབ་ནས་གསོ་བཞག་ཡོད་རེད། ད་ཡིན་པ་ཡིན་ན་ཡང་ཕ་མས་ཀྱིས་ད་ལྟ་བར་དུ་ལ་འདོད་པ་སྒྲུབ་ཡོད་རེད་དེ། ཡིན་ནའི་ཁོང་ཁྲོ་ཟ་དུས་ང་ལ་འདོད་པ་གཅིག་སྒྲུབ་མ་སོང་ཟེར་ནས་ཁོང་ཁྲོ་ཟ་གི་ཡོད་རེད་ཕ་མས་ཀྱིས། བྱས་ཙང་ཕ་མས་ཀྱིས་ད་ལྟ་བར་དུ་ལོ་ཉི་ཤུ་རྩ་གྲངས་ཀྱི་ཁྱོད་རང་གི་འདོད་པ་སྒྲུབ་པ་རེད། ག་རེ་བྱས་སོང་ཁོ་ཐང་། ད་ཚེ་རིང་ད་གིན་འདུག་དྲན་སོང་། ད་ཡང་རང་ཅག་བོད་ཡིག་འགྲོ་ཡིན་ཟེར། ཕ་མས་ཀྱིས་ད་ལྟ་བར་དུ་ལ་ཁྱོད་རང་བྱམས་སྐྱོང་བྱས་ནས་ཁྱོད་རང་གི་འདོད་པ་འདི་བསྒྲུབས་ཡོད་རེད། བསྒྲུབས་པ་ཡོད་ན་ཡང་ད་ལྟ་བར་དུ་ལ་འདོད་པ་བསྒྲུབས་པ་འདི་རྩིས་མེད་བཏང་ནས། ང་ལ་འདོད་པ་གཅིག་བསྒྲུབས་མ་སོང་ཟེར་ནས་ཁོང་ཁྲོ་ཟ་ནས། ཨ་ནི་ཕ་མ་ལ་རླུང་བཏོན་ཡ་དང་ཕ་མ་ལ་ལན་རྒྱག་ཡ། སྡུག་ཉེས་ཁ་བྱས་ན་ཕ་མ་གསོད་མཁན་དེ་འདྲ་ཡོད་རེད། ད་དེ་རིང་སང་ཉིན་སྤུ་གུ་གི་ཕ་མ་བསད་མཁན་དེ་འདྲ། སོ་སོའི་གི་འདོད་པ་མཐུན་པའི་ཨ་ནི་བུ་མོ་གཅིག་ལ་ཆང་ས་རྒྱག་མ་བཅུག་ན་ཕ་མ་བསད་མཁན་དེ་འདྲ་ཡོད་རེད། ད་དེ་རིང་སང་ཉིན་སྤུ་གུ་ནང་ལོགས་ལ། ཨོ་བུ་མོ་ཡིན་ན་འདྲ་འདུག་བུ་ཡིན་ན་འདྲ་འདུག་སོ་སོ་གི་འདོད་པ་མཐུན་པའི་ཨ་ནི་བུ་དེ་མཉམ་དུ་ཆང་ས་རྒྱག་མ་བཅུག་ཡ་འདྲ་བོ་དེ་འདྲ། བུ་མོ་དེ་མཉམ་ཆང་ས་མ་ཡིན། ཡང་ཁ་ཤས་ཀྱིས་ཕ་མའི་གི་ཁ་རྗེ་དབང་ཐང་དེ་ཚོ་ཨ་ནི་ཏོག་ཙམ་ཅིག་ག་ལབ་རེད། བགོ་བཤའ་འདྲ་བརྒྱབ་སོང་ན་སྤུ་གུ་ནང་ཁུལ་ལ་བགོ་བཤའ་བརྒྱབ་ཏོག་ཙམ་ཅིག་མང་ཉུང་ཁྱད་པར་འགྲོ་སོང་ན་དྲང་པོ་བྱེད་མ་སོང་ཟེར་ནས་དེ་ནས་ཕ་མ་ལ་ཡ་ ལན་སློག་མཁན་དང་ཕ་མ་བསད་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་ད་འདི་གསུངས་པར་ཁོང་ཁྲོ་ཟེར་ཡ་དེ་སྐྱེ་བ་ཡིན་ན་ད་སྐྱོན་དེ་འདྲ་ཡོད་རེད་ཟེར་ཏེ། གང་དག་ནོར་དང་བཀུར་སྟི་དྲིན་བྱིན། དྲིན་ཕར་སྦྱིན་པ། དྲིན་གྱི་ཕར་སྦྱིན་བསྡད་རྒྱུ། སྦྱིན་བསྡད་རྒྱུ་གི་སོ་སོ་ག་དུས་ཡིན་ན་གི་དེ་ལ་ཡ་ཕར་བརྟེན་དགོས་ས་གི་མི་སྦྱིན་པ་དེ་ལ་བརྟེན་གྱུར་པ། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་གིས་ཀྱང་དེ་འདྲའི་བརྟེན་མཁན་གྱི་ཨ་ནི་སེམས་ཅན་དེ་དག་གིས་ཀྱང་ཁོང་ཁྲོ་ཅིག་ཟ་བ་ཡིན་ན་སྡང་ལྡན་པས། སྡང་བ་ཟེར་ན་སྡང་བ་ཟེར་ན་ཁོང་ཁྲོ་ལབ་པ་རེད། ཞེ་སྡང་། སྡང་བ་ཟེར་ཏེ་སྡང་བ་དང་ལྡན་པ་ཡིན་ན་ཟེར་ན་ཁོང་ཁྲོ་ཟེར་ཅིག་ཆགས་པ་ཡིན་ན། རྗེ་དཔོན་དེ་ལ་རྒོལ་བར་གསོད་པར་དགོས། སོ་སོ་ལ་བཀའ་དྲིན་བསྐྱངས་བསྡད་མཁན་གྱི་དཔོན་པོ་སྦྱིན་བདག་ག་རེ་ཡིན་ན་སྦྱིན་བདག་དེ་ཕར་བསད་བཞག་གི་རེད་ཟེར། ད་ཕ་མ་ཡིན་ན་བསད་ཡ་དང་སྦྱིན་བདག་ཡིན་ན་ཕར་བསད་ཡ་ལ་ད་དེ་འདྲའི་བཟོ་འདྲ་ཆགས་འགྲོ་གི་རེད་ཟེར། ཁོང་ཁྲོ་ཟེར་དེ་འདྲའི་སྡུག་ཅག་ཡོད་རེད། སོ་སོའི་གི་ནོར་དང་བཀུར་སྟི་དང་ད་དེ་འདྲའི་དྲིན་གྱིས་བསྐྱངས་བསྡད་རྒྱུ་ཅིག་ཡིན་པ་ཡིན་ན་ཡང་ཁོང་ཁྲོ་ཟ་དུས་ཙམ་པ་ལ་གང་ག་བརྗེད་སོང་ནས། སྔོན་མ་དྲིན་གྱིས་བསྐྱངས་རྒྱུ་གང་ག་རྩིས་མེད་ཀྱང་བཏང་ནས། ཨ་ནི་སོ་སོ་བཀའ་དྲིན་བསྐྱངས་མཁན་གྱི་ད་སྦྱིན་བདག་ཡིན་ན་ད་ཕ་མ་ཡིན་ན་ག་རེ་ཡིན་ན་གང་ག་ཕར་བསད་བཞག་རེད་ཟེར། འོ་ད་འདི་གསུངས། ཁོང་ཁྲོ་གི་སྐྱོན་འདི་གསུངས་ན། དེ་ཡིས་མཛའ་བཤེས་སྐྱོ་བར་བྱེད། ད་ཁོང་ཁྲོ་ཤུགས་ཆེན་པོ་ཟ་ན་སོ་སོ་གྲོགས་པོ་དེ་མེད་པ་ཆགས་འགྲོ་རེད་ཟེར། ད་ཁོང་ཁྲོ་ཟ་ན་གྲོགས་པོ་ལ་ཡ་ཁ་ངན་ཚིག་ངན་ལབ་དགོས་རེད་བ། ཁ་ངན་ཚིག་ངན་བཤད། སྡུག་ཅག་བཤད། གང་བྱུང་མང་བྱུང་བཤད་འོང་དུས་ཙམ་པ་ལ། ད་ཉི་མ་གཅིག་ཁུག་རེད། ཉི་མ་གཉིས་ཁུག་ཁུག་མ་རེད། སུ་ཡིན་ནའི་གྲོགས་པོ་ཡིན་ནའི་ཁུག་མ་རེད་བ། ཨ་ནི་སུ་ཡིན་ན་གི་ཁ་ངན་ཚིག་ངན་བཤད་ན་གནོད་གི་རེད་བ། མི་ཚང་མ་ལ་གནོད་གི་རེད་བ། འོ་ཨ་ནི་གྲོགས་པོ་ཡིན་ན་སེམས་མི་སྐྱིད་པ་བྱས་ན་སྐྱོ་བར་ཆགས་ཀྱི་རེད་ཟེར། གྲོགས་པོ་དེ་གྲོགས་པོ་མ་ཡིན་པ་ཆགས་འགྲོ་རེད་ཟེར་ཏེ། དེ་ཡིས་མཛའ་བཤེས་སྐྱོ་བར་བྱེད། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད་ཟེར། ད་ཁོང་ཁྲོ་ཤུགས་ཆེན་པོ་ཟ་མཁན་གྱི་མི་དེ་ལ་ཡ་ང་རང་ཚོ་ནམ་རྒྱུན་ཅིག་ག་ལབ་རེད། མི་ལ་ཡ་རྔན་པ་འདྲ་བོ་ཞིག་སྟེར་བྱས་མི་དེ་ཨ་ནི་ག་ལ་བཀུག་ཡས་ཀྱི་ཐབས་ཤེས་བྱེད་ཡ་ཡོད་ར། ཁོང་ཁྲོ་ཤུགས་ཆེན་པོ་ཟ་མཁན་གྱི་མི་དེ་ལ་ཨ་ནི་ད་སྦྱིན་པ་འདྲ་བོ་ཞིག་སྤྲད། རྔན་པ་འདྲ་བོ་ཞིག་སྤྲད་ཅིག་བྱེད་ག་བྱས་ན་ཁོ་ཨ་ནི་བཏུལ་ཐུབ་མ་རེད་ཟེར། ད་དེ་འདྲའི་སྡུག་ཅག་ཆགས་འགྲོ་རེད་ཟེར། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད་ཟེར་དོན་དག་དེ་རེད། འོ་ད་དེ་རེད། ད་སྡོམ་རྒྱག་ནས་གསུངས་རེད། ཁོང་ཁྲོ་གི་ཉེས་དམིགས་དེ། མདོར་ན་ཁྲོ་བོས་འདིར་གནོད་པ། འདི་ནི་འགའ་ཡང་ཡོད་མ་ཡིན། ཁྲོ་བོའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར་ཟེར། མདོར་བསྡུས་ནས་ལབ་པ་ཡིན་ན། ཁྲོ་བ་ཟེར་དེ་ང་ཚོ་ལ་ཡ། མདོར་ན་ཁྲོ་བོ་བདེར་གནས་པ་ཟེར། ད་བདེར་ཟེར་དེ་བདེ་བ་གི་བདེར། འདི་ལ་དེ་ལ་ཡ་བའོ་ད་གི་གུ་འདི་ར་འདིར་བྲིས་དོ། འདིར་ལ་ནོར། བའོ་ད་འགྲེང་བུ་དེ་ཁོ་ཚིག་འགྲེལ་ནང་འདི་དང་ཁྲོ་བོ་བདེ་བར་གནས་པ་ཟེར་བྲིས་དོ། བདེར་གནས་པ། ཁོང་ཁྲོ་ཟ་ནས་ང་སེམས་པ་སྐྱིད་པོ་འདུག་ད་ང་དེ་རིང་དཔེ་སྐྱིད་ཤོས་ཡིན་ཟེར་ཅིག་ཁོང་ཁྲོ་མེ་ར་ཞིག་འབར་ནས་ང་དེ་རིང་སེམས་པ་སྐྱིད་པོ་ཡིན་ཟེར་མཁན་དེ་འདྲ་ཅི་ཡང་ཡོད་མ་རེད་ཟེར། ཁོང་ཁྲོ་ཟ་ཚར་བའི་རྗེས་ལ་སེམས་མི་སྐྱིད་པ་ཆགས་ཚར་རེད་ཟེར། ད་མདོར་ན་ཁྲོ་བོ་བདེར་གནས་པ། འདི་ནི་འགའ་ཡང་ཡོད་མ་ཡིན། དེ་འདྲ་ཅིག་ཡོད་མ་རེད། ཁོང་ཁྲོ་ཟ་ནས་སྐྱིད་པོ་ཡོང་ཡས་དེ་འདྲ་ལུས་དང་སེམས་གཉིས་ཀ་གི་ཐོག་ནས་སྐྱིད་པོ་ཡོང་ཡས་ཅིག་ཡོད་མ་རེད། དུས་ནམ་ཡང་ཡོད་མ་རེད་ཟེར་ནས་གསུངས་པ་ད། མདོར་ན་ཁྲོ་བོ་འདིར་གནས་པ། བདེར་གནས་པ་ཟེར་ན་འདིར་གནས་པ་བྲིས་དང་འདི་དག་ཆ་ནོར་རེད། བདེར་གནས་པ་རེད། འདི་ནི་འགའ་ཡང་ཡོད་མ་ཡིན། ཁྱེད་རང་ཚོ་སློབ་དེབ་ནང་གཟིགས་དང་ག་བྲིས་འདུག་བདེར་བྲིས་འདུག་འདིར་བྲིས་འདུག་དེ་དེ། ཅི་བྱ་དེར། དེ་ནི། དེར། བའོ་ད་འགྲེང་བུ་དེ་བྲིས་འདུག་བའོ་ད་འགྲེང་བུ་དེ། འོ་བའོ་ད་འགྲེང་བུ་དེ་བྲིས་འདུག་འོ་ད་འདི་རེད། བདེར་གནས་པ་ཟེར་དེ་རེད། ཁྲོ་བོའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་བྱེད། ད་ཁོང་ཁྲོ་ཟེར་དེ་དགྲ་བོ་དངོས་གནས་དེ་རེད། ཁོང་ཁྲོ་གི་དགྲ་དེ་གིས་ཨ་ནི། དེ་ལ་སོགས་ཟེར་དེ་སྒྲ་དེ་ག་རེ་ལབ་ན་གོང་ལ་ཁོང་ཁྲོ་གི་སྐྱོན་མང་པོ་བཤད་སོང་། དེ་འདྲའི་ཁོང་ཁྲོ་གི་སྐྱོན་མང་པོ་བཤད་སོང་། དེ་ཚོ་ཚང་མ་ཟེར་བ་ད་དེ་ལ་སོགས་པ། གང་ལྟར་ང་རང་ཚོ་མི་ཚེ་ནང་ལ་ཨ་ནི་སྡུག་བསྔལ་མང་པོ་ཅིག་བྱས་ཡོང་གི་རེད། ད་ཁོང་ཁྲོ་འདི་བཟོས་ཡོང་གི་རེད། བྱས་ཙང་ཁོང་ཁྲོ་འདི་ད་དགྲ་བོ་ངོ་མ་རེད་ཅེས་གསུངས་འདུག་ཁོང་ཁྲོ་ཟེར་དེ་དགྲ་བོ་ཟེར་གསུངས། ད་དགྲ་བོ་ཟེར་དེ་ག་རེ་ཟེར་བ་ལབ་ན་ང་རང་ཚོ་ལ་གནོད་སྐྱེལ་མཁན་ཟེར་བ་ར། གནོད་སྐྱེལ་མཁན་དེ་ལ་དགྲ་ཟེར་བ་ར། བྱས་ཙང་ཁོང་ཁྲོ་ཟེར་དེ་དུས་ཀྱི་ཆ་ནས་ཚེ་རབས་སྔོན་མ་ནས་ཚེ་རབས་ཚེ་འདི་ལ་ཡིན་ན་ཆ་བཞག་ཡིན་ན། གང་ལྟར་ཁོང་ཁྲོ་ཟེར་དེ་སྐྱེས་ཚར་ན་ད་ད་རོ་ང་ཚོ་ཐུགས་ཁྲོ་འདྲ་བཏང་དུས་ནས་སྐྱིད་པོ་འདྲ་བཏང་ནས་མི་གཉིས་ཁོང་ཁྲོ་ཟ་ནས་རྒྱབ་འདྲེ་བརྒྱབ་སོང་ན་ཁོ་རང་གཉིས་ཁོང་ཁྲོ་དེའི་རྐྱེན་བྱས་ནས་མི་ཚང་མ་མ་སྐྱིད་པ་བཟོས་བཞག་རོ། ཁོ་རང་གཉིས་ད་མ་སྐྱིད་པ་ཡིན་པ་རེད། གཡས་གཡོན་གང་ག་ཟླ་དཀྲུག་འབུ་དཀྲུག་བཟོས་བཞག་ད་ཁོང་ཁྲོ་ཟེར་དེ་དཔེ་སྡུག་ཅག་ཡིན། ཙང་ང་རང་ཚོ་ནམ་རྒྱུན་སོ་སོ་མི་གཅིག་ཡིན་ན་ཡང་སེམས་པ་བཟང་པོ་བྱས་དང་ཆོས་ཉམས་ལེན་བྱེད་དགོས་དེ་ཞེ་པོ་གནད་འགག་ཚ་བོ་རེད། མི་གཅིག་གིས་མི་སྟོང་ཕྲག་མང་པོ་ལ་གནོད་ཐུབ་ཀྱི་རེད་ལ་མི་གཅིག་གིས་མི་སྟོང་ཕྲག་མང་པོ་ལ་ཕན་ཐོགས་ཀྱི་རེད་ད། བྱས་ཙང་ང་རང་ཚོ་མི་གཅིག་གིས་མི་སྟོང་ཕྲག་མང་པོ་ལ་ཕན་ཐོགས་ཐུབ་ན་ད་ཡག་པོ་ཞེ་དྲག་རེད་བ། འདི་ཐོགས་མ་ཐུབ་ན་མི་གཅིག་གིས་མི་སྟོང་ཕྲག་མང་པོ་ལ་གནོད་མ་སྐྱེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། སོ་སོ་མི་གཅིག་སེམས་འཁྲུག་འོང་དུས་ཙམ་པ་ལ་ཨ་ནི་སོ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 ་ད་མ་སྐྱིད་པ་ཆགས་ཀྱི་རེད་བ། ཞོར་ལ་མི་སྟོང་ཕྲག་མང་པོ་ལ་ཡ་ གནོད་སྐྱོན་བྱེད་བསྡད་དེ་འདྲ་ཡོང་གི་རེད། བྱས་ཙང་ད་དེ་རིང་སང་ཉིན་འཛམ་བུ་གླིང་འདི་ག་ལ་དྲག་སྤྱོད་པ་ཟེར་ཏེ། ཊེ་རོ་རི་སི་ཊི་ཟེར་ཏེ་རྐྱེན་བྱས་ནས་ཁོ་ཚོ་མི་ཁ་ཤས་ཅིག་གི་རྐྱེན་བྱས་ནས་ཁོ་ཚོས་མི་སྟོང་ཕྲག་མང་པོ་བསད་ཀྱི་ཡོད་ལ། ང་རང་ཚོ་ཡང་འདི་མཉམ་དུ་ལ་སྡུག་པོ་མྱངས་འོང་། ད་དེ་རིང་སང་ཉིན་གནམ་ཐང་དང་ག་པར་འགྲོ་ན་ང་ཚོ་ཚང་མ་དྲག་སྤྱོད་པ་ནང་བཞིན་བྱས་ནས། ད་ང་ཚོ་པའི་མགོ་ནས་རྐང་པ་ནས་མགོ་བར་དུ་ཆ་ཚང་བརྟག་དཔྱད་བྱེད་ཡོད་ར། ད་ཁ་སང་ད་འགྲོ་སོང་སྟོབས་ན་འདི་འདྲ་ཞིག་བཏང་དགོས་ཡ་ཆགས་པ་ད། དམག་མི་འདི་འདྲ་ཞིག་བཙུགས་དགོས་ཡ་ད་འདི་ལ་ད་སྔོག་བཤེར་བྱེད་ཡ་གི་ཆ་རྐྱེན་ཅ་ལག་ག་ཚོད་བཙུགས་དགོས་པ་ད་འདི་གའི་ཚང་མ་བཙུགས་དགོས་ཡ་འདི་ཁོང་ཁྲོ་དེ་ཚོ་གི་ད་འབྲས་བུ་ཆགས་བསྡད་ཡོད་ར། ང་རང་ཚོ་འཛམ་བུ་གླིང་ལ་ཕྱི་འབྲེལ་བརྒྱབ་ནས་ལྟ་གི་ཡིན་ན་དམག་རྒྱག་ཡ་ལྟ་དང་དམག་ཆེན་དང་པོ་དང་དམག་ཆེན་གཉིས་པ། དཔེར་ན་དམག་ཆེན་གཉིས་པ་ཧིᱴ་ལར་གྱིས་དམག་ཆེན་དང་པོ་ཁ་ཐུག་ལ་ཡ་འཇར་མ་ནི་ལ་དྲང་པོ་བྱུང་མ་སོང་། དམིགས་བསལ་གྱི་ཇུའུ་མི་རིགས་ཀྱིས་ཨ་ནི་འཇར་མ་ནི་ལ་དྲང་པོ་བྱས་མ་སོང་། དེ་ནས་ནཱ་ཛི་ཛམ་ཟེར་ནས་ཇུའུ་མི་རིགས་མི་མང་པོ་ཅིག་ས་ཡ་མང་པོ་ཅིག་སྡེབ་གསོད་བཏང་ཡ་དེ་འདྲས་བྱེད་ཡ་གི་ད་ལས་ཀ་དེ་འདྲས་བྱས་ཡོང་ར། ད་ཨ་ནི་དམག་ཆེན་གཉིས་པ་ཁ་ཐུག་མི་ག་ཚོད་བསད་ད། དེ་གས་ཚང་མ་ཁོང་ཁྲོ་དང་དེ་འདྲའི་འཁོན་འཛིན་གྱི་ད་བྱས་བཞག་པའི་འབྲས་བུ་དེ་ཆགས་བསྡད་ཡོད་ད། ཡ་ད་དེ་འདྲའི་འགྲོ་བ་ཅིག་རེད། མཁྱེན་སོང་། ད་ཁོང་ཁྲོ་ཟེར་ཡ་དེ་ཡག་པོ་ཁྱོན་ནས་ཡོད་མ་རེད། མཁྱེན་སོང་། ད་ང་རང་ཚོ་ནམ་རྒྱུན་ཁོང་ཁྲོ་ཟེར་ཡ་དེ་ཁྱོན་ནས་དེ་བྱེད་རྒྱུ་ཡོད་མ་རེད་ད། འོ་བྱས་ཙང་ངས་ཞུ་ཡ་དེ་རེད། སོ་སོ་ཡིན་ན་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་ལ། མི་ལ་ཁོང་ཁྲོ་བསླང་རྒྱུ་ཡོད་མ་རེད། རྩ་བ་ཉིད་བསླང་རྒྱུ་ཡོད་མ་རེད། མི་ལ་ཁོང་ཁྲོ་ཟ་ཡ་གི་ཁ་ངན་ཚིག་ངན་ཟེར་ཡ་དེ་ཐིགས་པ་གཅིག་བཤད་རྒྱུ་ཡོད་མ་རེད་ད། དོན་དག་ཅི་ཡང་མེད་རེད། མི་ཕ་གིས་ཁོང་ཁྲོ་བསླངས་ནས་ག་འགྲིག་པ་ད། མི་ཁོང་ཁྲོ་བསླང་ག་བྱས་ཨ་ནི་ཕ་གི་གི་དགེ་བ་རླབས་ཆེན་པོ་དེ་གས་དེ་མར་མེད་པ་བཟོས། ར། མི་གི་དགེ་རྩ་འཇོམས། སོ་སོ་ཡིན་ན་ཡང་དགེ་རྩ་འཇོམས་ཡ་ཆགས་འགྲོ། རྒྱུ་རྐྱེན་ཆགས་འགྲོ། ཁྱོད་ཅི་ཡོད་མ་རེད་ད་དེ། མཁྱེན་སོང་། འོ་དེ་འདྲའི་རྩ་བ་ཉིད་ནས་མ་གནང་ཟེར་གྱི་ཞུ་ཡ་ཡིན། འོ་ད་འདི་རེད། ཡ་ད་འདི་བར་དུ་ལ་ཡ་འདི་བྱས། འོ་འདིར། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། འདི་ནི་འདི་དང་གཞན་དུ་འདས། ད་སུ་འདྲ་བྱས་ན་མི་གང་ཞིག་ཟེར། མི་གང་ཞིག་ཟེར་ཏེ་གང་ཞིག་དེ་ཅི་ཇི་སུ་གང་ཅི་སྒྲ་དེ་ལབ་ར་བ། ཅི་ཇི་སུ་གང་ཟེར་ཏེ་ཅིའི་སྒྲ་རེད། སུ་ལ་ཡིན་ན་གོ་ཆོག་ར། ཡིན་ནའི་གང་ཟག་གང་ད་ལྟ་སྐབས་སུ་བབ་པ་དེ་གང་ཞིག་ཟེར་ཏེ་ཁོ་སུ་ལ་གོ་བ་ལབ་ན། རིག་པ་བསྒྲིམས་ནས་ཁོང་ཁྲོ་འཇོམས་པར་བྱེད་མཁན་གྱི་མི་གང་ཞིག་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། དེ་འདྲའི་གི་མི་དེ་ནི། འདི་དང་གཞན་དུ་འདས་ལ་ཚེ་འདི་ལ་ཡིན་ན་གི་ཁོང་ཁྲོ་མེད་པ་བཟོ་མཁན་མི་དེ་སེམས་པ་སྐྱིད་པོ་ཡོད་རེད་ཟེར། འདི་ལ་ཚེ་འདི་ལ་ཡིན་ན་བདེ་བ་ཡོད་རེད་ཟེར། ཚེ་རབས་གཞན་དུ་ཡིན་ན་ཡང་སྐྱེ་བ་རྗེས་མ་ཡིན་ན་ཡང་བདེ་བ་ཡོད་རེད་ཟེར། ད་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་བདེ་བ་ཡོད་བསྡད་པ་ཆགས་ཀྱི་རེད་ཅེས་གསུངས་པ། བཟོད་པ་ཟེར་དེ་བསྒོམས་པ་ཡིན་ན་ཁོང་ཁྲོ་ཟེར་མེད་པ་བྱེད་པ་ཡིན། འོ་དེ་རེད། ཨ་ནི་བཟོད་པའི་གི་འབྲས་བུ་དེ་ད་སྤྱིར་བཏང་ནམ་རྒྱུན་ཁྱེད་རང་ཚོ་གིས་རྟག་པར་ཞུ་བསྡད་ཀྱི་རྣམ་པ་ཡག་པོ་ཟེར་དེ་ལ། རྣམ་པ་ཡག་པོ་དགོས་མཁན་རྐྱང་རྐྱང་ར། ང་ཚང་མ་ཞོགས་ཀས་ལངས་ནས་རྣམ་པ་སྟོན་མ་ཚར་བསྡད་ཀྱི་ཡོད་རེད་ད། ད་མིག་ལ་མིག་སྤུ་ད་དེ་ནས་ཁ་ལ་བྱུག་ཡ་ད་ཞེ་པོ་ཅིག་བཟོས་ནས་དུག་ལོག་དེ་ཚོ་གོན་ནས་ང་མཛེས་པོ་ཞིག་མཐོང་རོགས་བྱས་ན་བསམ་ནས་བྱེད་ཀྱི་ཡོད་ར། ཚེ་རབས་རྗེས་མ་ནང་ལ་ཨ་ནི་རྣམ་པ་ཡག་པོ་ཅིག་དགོས་ཟེར་ན་དགོས་ཟེར་མཁན་རྐྱང་རྐྱང་རེད་མ་གཏོགས་ང་ཚང་མ་མི་དགོས་ཟེར་མཁན་ཡོད་མ་རེད། ཁ་སྐྱོ་སྐྱོ་དང་སྣ་ཁུག་སྐྱོ་སྐྱོ་ད་དེ་འདྲའི་དགོས་འདོད་མེད་མཁན་རྐྱང་རྐྱང་རེད་བ། བྱས་ཙང་ཚེ་རབས་འདི་ཡིན་ན་ཡང་འདི་རེད་དོ། བུ་མོ་རྣམ་པ་མཛེས་པོ་འདྲ་བོ་ཅིག་ཡོད་པ་ཡིན་ན་ཁོང་ཁྲོ་ཅིག་ཟ་དུས་ཨ་ནི་གདོང་གང་ག་དམར་པོ་འདྲ་བོ་ཆགས། མིག་དེ་ཚོ་ཆེན་པོ་འདྲ་བོ་ཆགས། མདོག་ངན་པ་ཆགས་འགྲོ་ད། ཁོ་ཁོང་ཁྲོ་ཟ་བ་དུས་ད་ག་རང་ལ་མདོག་ངན་པ་ཆགས་ཀྱི་ཡོད་ན། འདིའི་འབྲས་བུ་འདི་ལ་ཡང་སྐྱེ་བ་རྗེས་མ་འདི་ལ་ཡང་མདོག་ངན་པ་ཅིག་སླེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དེ་ནས་ང་ཚོས་རིག་པ་བརྟག་དཔྱད་བྱས་ན་ཡང་དཔོག་ཐུབ་ཡ་ཅིག་རེད་དོ། དཔོག་ཐུབ་ཡ་ཅིག་ཆགས་ཡོད་ད། བྱས་ཙང་སེམས་པ་ལྷོད་ལྷོད་ཅིག་མི་ཞི་བདེ་བག་ཕེབས་གད་མོ་ཤོར་བསྡད་མཁན་བྱས་ན་དཔེ་མི་དེ་དཔེ་དང་པོ་ནས་རྣམ་པ་ཡོད། དེའི་སྒང་ལ་དཔེ་ཞི་བདེ་བག་ཕེབས་ཡོད་ན་མཛེས་རུ་འགྲོ་གི་འདུག་མི་ཟེར་ཏེ་རྫིག་རུ་འགྲོ་བ། ཕུགས་ཡིན་ན་རྫིག་རུ་འགྲོ། གནས་སྐབས་ཡིན་ན་ཁོ་མཛེས་པོ་ཡོད་རེད། ཨ་ནི་བཟོད་པ་སྒོམ་པ་དེ་ཕུགས་ལ་ཡང་རྣམ་པ་མཛེས་པོ་ཟེར་བ་རེད། ད་རྣམ་པ་ཡག་པོ་འོ་དེ་འདྲ་ཞིག་སྐྱེ་ཐུབ་ཡས་ཀྱི་ད་ཡོང་གི་ཡོད་རེད། བྱས་ཙང་ང་ཚོ་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། མཁྱེན་སོང་། ཨ་ནི་ངས་ད་གིན་ཞུ་བ་དེར་ཁོང་ཁྲོ་ཟ་ནས་ཐག་གཅོད་བྱེད་ག་བྱས་ན་གྱོང་མ་གཏོགས་ཁེ་ཆེ་རག་ཡ་ཡོད་མ། དེ་ལས་སྐུ་མདུན་གྱིས་གསུངས་པ་ནང་བཞིན་སེམས་པ་ལྷོད་ལྷོད་བྱས་ནས་ཨ་ནི་བསམ་བློ་བཏང་ནས་ལན་རྒྱག་གི་ཡིན་ན་ལན་རྒྱབ་རིན་ཆོག་པ་འདྲ་ཞིག་ཡོད་རེད་ད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ། དེ་རིང་བསྡད་བཞག་མེད་འགྲོ། མཚམས་བསྡད་བཞག་ད་ཁྱོད་ཚོ་དྲ་རྒྱ་ཡིན་ན་ཅིག་རྫོགས་འགྲོ་གི་འདུག་ཟེར་སྐད་ཞུ་བསྡད་ད། རེད་རེད། རྒན་ལགས་ཤར་པ་གསུངས་པའི་རེད། ཏག་ཏག་རེད་ད། འོ་ཙི་ཁོ་ཡོད་རེད་ད། ད་འབྲུག་ལ་དེ་འདྲའི་ལབ་ནས་དེ། ཁོ་ཚོ་འདུག་ང་ཚོ་ད་ལྟ་སྐར་མ་20་འདུག་ད། མ་རེད་རྒན་ལགས། ཁ་ལག་སླེབས་རྒན་ལགས། ཁ་ལག་སླེབས་ཚར་སོང་། ཞེ་ན་ལ་དང་པོ་ཆ་ཁ་ལག་མ་རེད་ད། དང་པོ་དུ་བཅུ་རེད་ད། ཤ་པ་ཟེར་སྔོན་ལ་བྲིས། ཨ་ལས་ཡ་ཡ་འདི་བཞག་ཤོག་ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཨ་ནི་སྐུ་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད་རྒན་ལགས།